དེ་རིང་ང་ཚོ་བརྗོད་གཞི་འདི་ནི་ཚན་རིག་གི་རྣམ་གཞག་དང་ཚན་རིག་གི་བདེན་པ་ལ་དེ་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད་སྒང་ལ་གཙོ་བོ་གྱུར་པའི་ཐོག་ནས་ཨ་ནི་འཕེལ་འགྱུར་རྣམ་གཞག་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡི་ཡིན། ཨ་ནི་དང་པོ་ང་ཚོ་ཚན་རིག་གི་རྣམ་གཞག་དང་རྒྱུན་ལྡན་མི་གི་སྤྱིར་བཏང་མི་གི་ང་ཚོ་གི་རྣམ་གཞག་ལབ་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་མེད་དེ་འདྲའི་སྒང་ལ་ཞིབ་ཕྲ་ཅིག་མ་ལབ་གོང་ནས་ཨ་ནི་གཙོ་བོ་དེ་ད་ག་ལབ་དགོས་རེད། མདོར་བསྡུས་ཅིག་དང་པོ་ང་ཚོ་ཅིག་བཤད་ན་དྲན་གྱི་འདུག་ར། ཨ་ནི་དེ་ནས་ང་ཚོ་སྐྱེ་དངོས་ཚན་རིག་གི་སློབ་དེབ་འཕེལ་འགྱུར་གྱི་ནང་ལོགས་ལ་ཨ་ནི་རྣམ་གཞག་ལ་ཐ་སྙད་རྙིང་པ་ད་ལྟ་རིགས་པའི་གཞུང་ལུགས་ལ་ནི་བེད་སྤྱོད་བཏང་བཞག་ཡོད་རེད། ཨ་ནི་ཐ་སྙད་གཏན་འབེབས་གཞིར་བཟུང་བྱས་པ་ཡིན་ན་རྣམ་གཞག་ལ་དེ་ད་གཏན་འབེབས་ཆགས་བཞག་རྒྱུ་ཅིག་ཆགས་འདུག་ཨ་ནི་ད་ང་ཚོ་རྣམ་གཞག་ལ་དེ་ཨ་ནི་མཚན་ཉིད་ག་འདྲའི་འདྲ་བོ་ཅིག་ལ་བཞག་གི་ཡིན་ལབ་པ་ཡིན་ན། རྣམ་གཞག་ལ་དེ་ད་རིགས་པའམ་ཡང་ན་མཐོང་ཆོས་ཀྱི་དངོས་པོ་དུ་མ་ལ་དམིགས་པའི་ཨ་ནི་འགྲེལ་བརྗོད་གང་ཞིག་ད་གཟོད་མངོན་ཤེས་བརྡར་ཤ་གཅོད་པའི་ཨ་ནི་གཞིར་འཁེལ་བ་ཞིག་ལ་ཨ་ནི་ག་ལབ་དགོས་ལབ་ན། ད་ལྟ་ང་ཚོ་གི་རིགས་པའི་གཞུང་ལུགས་ཡང་ན་རྣམ་གཞག་ལབ་ཡོད་ར། ད་འདི་ལ་ཡིན་དུས་ཙམ་ན་ད་འདི་ལབ་དུས་འདི་ང་ཚོ་སློབ་དེབ་ནས་པར་འཁྱེར་ལས་རྒྱུ་དེ་རེད། ཨ་ནི་སྤྱིར་བཏང་གི་ག་ལབ་དགོས་རེད། རྣམ་གཞག་ལ་ཐིའོ་རི་ལབ་ཡོད་ར། ད་རྣམ་གཞག་ལ་དེ་ང་ཚོ་གི་ཨ་ནི་ཚན་རིག་གི་རྣམ་གཞག་ལ་དེ་མཚན་ཉིད་ག་འདྲ་འདྲ་བོ་ཅིག་བཞག་ཞིག་ལབ་ན། རིགས་པའམ་ཡང་ན་མཐོང་ཆོས་ཀྱི་དངོས་པོ་དུ་མ་ལ་དམིགས་པའི་འགྲེལ་བརྗོད་གང་ཞིག་ད་གཟོད་མངོན་ཤེས་བརྡར་ཤ་གཅོད་པའི་གཞིར་འཁེལ་བ་ཞིག་ལ་ཟེར་ལབ་ནས་བྲིས་འདུག་ར། དེ་ནི་ཀློག་དེབ་ཀྱི་ཤོག་གྲངས་21ནས་23ནང་ལོགས་ལ་འཁོད་འདུག་དེ་ལ་ཡང་བསྐྱར་ཅིག་གཟིགས་རོགས་གནང་། དེའི་ནང་ལོགས་ལ་དཔེ་མཚོན་དང་བཅས་པ་ནི་བྲིས་འདུག་ད་ང་ཚོའི་གི་ཚན་རིག་གི་བརྟག་དཔྱད་དཔྱད་ཐབས་བྱོས་ར། འོ་དེའི་ནང་ལོགས་ལ་རྣམ་གཞག་དེ་ནི་ག་པར་སླེབས་ཡོད་མེད་ཐོག་འགྲེལ་བཤད་མ་བརྒྱབ་གོང་ནས་ཚན་རིག་གི་བརྟག་དཔྱད་བྱེད་སྟངས་འདི་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་དྲན་སོང་། སྤྱིར་བཏང་ང་ཚོ་ཚན་རིག་གི་བརྟག་དཔྱད་ལབ་ཡོང་དུས་ཙམ་ལ་ག་འདྲའི་འདྲ་བོ་ཅིག་འགོ་བཙུགས་དགོས་ལབ་ན། དང་པོ་སོ་སོའི་གི་རྟོག་ཞིབ་དང་། ད་ཉིན་རེའི་གི་འཚོ་བའི་ནང་ལོགས་ལ་ང་ཚོ་གི་རྟོག་ཞིབ་དོ་སྣང་བྱུང་བཞག་རྒྱུ་མཐོང་ཆུང་གི་དངོས་པོ་ག་འདྲ་ཞིག་ནས་དེ་ལ་ནི་ཉམས་མྱོང་བྱུང་བཞག་རྒྱུ་ལ་གཞིགས་པའི་ཐོག་ནས། ད་དེ་ཚོའི་གི་གནས་ཚུལ་མང་པོ་ཅིག་ལ་ནི་གནས་ཚུལ་མང་པོ་ཅིག་ཕར་ཚུར་འབྲེལ་བ་བཏགས་ནས་ཨ་ནི་འགྲེལ་བཤད་ཅིག་རྒྱག་གི་འདུག་དེ་འདྲ་དེ་འདྲ་ཡིན་པའི་རྒྱུ་མཚན་དེ་འདྲ་ཞིག་རེད་ལབ་ནས་འགྲེལ་བཤད་ཅིག་རྒྱག་གི་འདུག་འདི་ལ་ང་ཚོས་ག་ལབ་ལབ་ན་ནི། འགྲེལ་བཤད་ཅིག་རྒྱག་པ་མ་ཚད་འགྲེལ་བཤད་གང་ཞིག་འགྲེལ་བཤད་འདི་འདྲ་བ་འདི་ང་ཚོས་ཀྱིས་བརྟག་དཔྱད་བྱེད་ཡ་ཡོད་པ་ཅིག་ཡིན་ན་དེ་ལ་ང་ཚོས་ཀྱིས་རྣམ་གཞག་ལབ་ཀྱི་འདུག་ར། ད་འདི་བརྟག་དཔྱད་བྱེད་ཡ་ཡོད་པ་ཅིག་རེད་ལབ་པ་ཡིན་ན། ད་འདི་ནི་བརྟག་དཔྱད་བྱེད་གལ་སྲིད་བརྟག་དཔྱད་ཅིག་དེ་འདྲ་ཅིག་ནས་བྱས་པ་ཡིན་ན། འདི་བསྔགས་བརྗོད་འདི་ལ་གཞི་བཞག་པའི་ཐོག་ནས་ནི་ང་ཚོས་ཀྱིས་སྔོན་དཔག་ག་རེ་བརྒྱབ་ཐུབ་ལབ་ན། ཚོད་དཔག་ཡང་ན་ཚོད་བཤགས་ག་རེ་བརྒྱབ་ཐུབ་རེད་ལབ་པ་ཡིན་ན་ལབ་དུས་ཙམ་ལ། དེ་དུས་ང་ཚོ་རིམ་པ་གཉིས་པ་ད་ལྟ་ཚོད་བཤགས་ལབ་དེ་སླེབས་འདུག་ར། ཨ་ནི་ཚོད་བཤགས་ལབ་དུས་ཧའི་པོ་ཐེ་སིས་ལབ་ཡོད་ར། ད་དེ་ཚོད་བཤགས་དེ་སླེབས་པའི་མཚམས་དེ་ལ་ང་ཚོས་ཀྱིས་ཚོད་བཤགས་བཞག་ཚར་དུས་ཙམ་ལ་བརྟག་དཔྱད། ད་ངེད་ཀྱི་འགྲེལ་བཤད་ད་ལྟ་ང་ཚོ་གི་རྟོག་ཞིབ་འདི་ལ་གཞི་བཞག་པའི་ཐོག་ནས་དེ་འདྲ་དེ་འདྲ་ཅིག་རེད་ལབ་ནས་འགྲེལ་བཤད་ཅིག་རྒྱག་པ་ཡིན་ན། འགྲེལ་བཤད་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཚོད་དཔག་ཅིག་རྒྱག་ཡོང་དུས། ཚོད་དཔག་དེ་ག་ལབ་རེད། ཚོད་བཤགས་ཅིག་རྒྱག་ཡོང་དུས་ཙམ་ལ་བརྟག་དཔྱད་འདི་དང་འདི་འདྲ་བ་ཅིག་བྱས་པ་ཡིན་ན། ཨ་ནི་སྔ་ཚོད་ནས་སྔོན་ནས་ཁོ་རང་ཨ་ནི་ག་ལབ་རེད། དེ་འདྲ་རྒྱུ་འབྲས་བུ་དེ་དེ་འདྲ་དེ་འདྲ་ཅིག་ཡོང་གི་རེད་ལབ་ནས་ཚོད་བཤགས་ཅིག་རྒྱག་ཡོད་ར། འདིའི་སྐབས་སུ་ང་ཚོས་ཀྱི་ཀླད་པའི་ནང་ལོགས་འཆར་གཞི་ག་རེ་འགྲོ་གི་ལབ་ན། ཨ་ནི་ཞིབ་འཇུག་གི་འཆར་འགོད་དེ་ག་འདྲ་ཞིག་འགྲོ་གི་ཡོད་མེད་དང་དེ་འདྲས་ཀྱི་བསམ་བློ་དེ་སྔོན་ནས་སྒྲིག་དགོས་ཡ་ཅིག་ཆགས་འདུག་ར། འདིའི་གནས་སྐབས་དེ་ལ་ད་ང་ཚོས་ཀྱི་ག་ལབ་རེད། གོ་བ་རགས་པ་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། ད་ང་ཚོ་ཀླད་པའི་ནང་ལོགས་ལ་བརྟག་དཔྱད་ཀྱི་འགྲོ་སྟངས་སྦྱོར་བ་དེ་གི་གོ་བ་མདོར་བསྡུས་ཅིག་བསྐྲུན་ཐུབ་ཡོད་ར། ད་འདི་ལབ་དུས་ཙམ་ད་ལྟའི་གནས་སྐབས་དེ་ད་ང་ཚོའི་བརྟག་དཔྱད་ཀྱི་དཔྱད་ཐབས་ཀྱི་རིམ་པ་གཉིས་ཚར་ཚར་ད། ཨ་ནི་བརྒྱུད་རིམ་གསུམ་པ་དེ་ག་ཆགས་འདུག་ལབ་ན། བརྟག་དཔྱད་དངོས་དེ་ཆགས་བསྡད་ཡོད་ར། བརྟག་དཔྱད་དངོས་དེ་ལ་ང་ཚོ་ཚོད་ལྟ་བྱས་དེ་ལས་ཡོད་ད། གལ་སྲིད་ད་གནས་སྟངས་དེ་འདྲའི་འདྲ་བོ་ཅིག་ནང་ལོགས་ལ་ང་ཚོ་ཚོད་ལྟ་བྱས་པ་ཡིན་ན། དེ་དུས་ཙམ་ལ་ད་བརྟག་དཔྱད་བྱེད་ཐབས་དེ་གཅིག་དེ་ང་ཚོ་བརྟག་དཔྱད་ཁང་ནང་ལོགས་ལ་ཨ་ནི་ཁ་ཐུག་ནི་བརྟག་དཔྱད་བྱེད་ཡ་དང་། དེ་འདྲའི་ལ་བརྟེན་ནས་ནི་བརྟག་དཔྱད་བྱེད་པའི་གི་གྲངས་ཐོ་མཁོ་སྒྲུབ་བྱེད་ཡ་དང་། ཡང་མིན་ན་སྤྱི་ཚོགས་ཁོ་རའི་ནང་ལོགས་ཕར་འགྲོ་ནས་ནི་ང་ཚོ་གི་དྲི་བ་དྲིས་ལན་གྱི་ཐོག་ནས་ཨ་ནི་ག་ལབ་རེད། དྲིས་ལན་གྱི་ཨ་ནི་གྲངས་ཐོ་མཁོ་སྒྲུབ་བྱེད་ཡ་དང་། དེ་འདྲའི་གྲངས་ཐོ་མཁོ་སྒྲུབ་བྱེད་མང་པོ་ཅིག་ནི་ང་ཚོ་གི་ཚོད་ལྟ་དང་བརྟག་དཔྱད་ནང་ལོགས་སླེབས་འགྲོ་ཡོད་ར། འདི་ལབ་དུས་ཙམ་ལ་ད་ཚོད་ལྟ་བརྟག་དཔྱད་བྱེད་པའི་གྲངས་ཐོ་མཁོ་སྒྲུབ་བྱེད་པ་ཙམ་འགྲོ་གི་མ་རེད། དེའི་གནས་སྐབས་དེ་ལ་ནི་གྲངས་ཐོ་མཁོ་སྒྲུབ་དེ་ནི་ང་ཚོས་ཀྱི་རབ་བསྒྲགས་བྱེད་ཐུབ་ཡོད་རེད་ད། ག་རེ་རབ་ད་དེ་ནི་གྲངས་ཐོ་མཁོ་སྒྲུབ་བྱེད་རྒྱུ་གི་ནི་སྡོམ་དེ་ཡར་རྒྱག་ནས་ནི་རྩོམ་ཞིག་བྲིས་དགོས་ར། ཚན་རིག་པ་དེ་ཚོས་ཀྱི་ད་ནང་ང་ཚོས་ཀྱི་ཨར་ཊི་ཀལ་ཟེར་ན་འོ་དེ་ལབ་ཡོད་ད། ད་ང་ཚོ་ནི་རི་སརཆ་གི་ཨར་ཊི་ཀལ་དེ་ཚོ་བྲིས་ཡོང་དུས་ཙམ་ལ་ཞིབ་འཇུག་གི་ནི་རྩོམ་ཡིག་དེ་བྲིས་ཡོང་དུས་དེ་ལ་ང་ཚོས་ཀྱི་གྲུབ་དོན་དེ་རྒྱབ་ཐུབ་ཡོད་ར། བྱས་ཙང་ད་འདི་འདྲ་བའི་གི་ནི་ཞིབ་འཇུག་བྱས་བཞག་རྒྱུ་གི་རྩོམ་ཤོག་འདི་རྒྱལ་སྤྱིའི་གི་ནི་ཚན་རིག་གི་སྡིངས་ཆའི་ནང་ལོགས་ལ་རྩོམ་ཤོག་འདི་ཡར་བླུགས་ཡོང་དུས་ཙམ་ལ་འཛམ་གླིང་གི་ས་ཕྱོགས་ག་བ་ཡོད་སའི་གི་ད་ས་ཕྱོགས་ག་བ་ག་ས་ལ་ཡོད་པའི་གི་ནི་ཚན་རིག་པ་དེ་ཚོས་གི་ཁ་ལོར་བརྟག་དཔྱད་དེ་ཡང་བསྐྱར་བསྐྱར་འདེབས་བྱས་ནས་ཡང་བསྐྱར་ནི་ཚོད་ལྟ་ལྟ་ཡོད་ར། ཚོད་ལྟ་ལྟ་བའི་ཐོག་ནས་ནི་ད་ག་རང་གྲུབ་དོན་ད་ག་རང་རྙེད་འདུག་ན་དེའི་གནས་སྐབས་དེ་ལ་ང་ཚོ་ག་ལབ་ན་ནི་ག་ལབ་དགོས་ལབ་ན་ཚོད་བཤགས་དེ་ནི་འགྲིག་ཤག་ལབ་དེ་སླེབས་ཡོད་ད། ཚོད་བཤགས་འགྲིག་ཤག་ལབ་ན་ད་ང་ཚོ་གི་རྣམ་གཞག་དེ་འགྲིག་བསྡད་འདུག་ལབ་ནས་སླེབས་ཡོད་ར། ད་ང་ཚོ་གི་ད་ལྟའི་གནས་སྐབས་དེ་ལ་ད་ངེད་ཀྱི་དཔེ་རིས་ནང་ལ་ག་རེ་གསལ་ཡོད་ལབ་ན་ང་ཚོ་ཁ་དོག་དང་པོ་སྔོན་པོ་ཞིག་འདུག་ང་ཚོ་གྲུ་བཞི། གྲུ་བཞི་ནར་མོ་དེ་ནང་ཁ་དོག་སྔོན་པོ་རྒྱག་རྒྱུ་དེ་བརྒྱུད་རིམ་དེ་ཚོ་ཆགས་བསྡད་ཡོད་ར། ཚན་རིག་གི་བརྒྱུད་རིམ་བྱས། ཨ་ནི་དེ་ནས་ཨ་ནི་དེ་ད་འདི་ནང་ལོགས་ཁ་དོག་ལྗང་གུ་ཞིག་ད་འོ་དེ་ག་ལབ་ན་ང་ཚོའི་གི་ཨ་ནི་བྱེད་སྒོ་དེ་ཚོ་ཆགས་བསྡད་ཡོད་ར། ད་ག་རེ་དེ་དུས་བྱེད་སྒོ་ག་རེ་ག་རེ་ཡོང་གི་ཡོད་མེད་དེ་དང་དེ་ཚོ་ཆགས་བསྡད་ཡོད་ར། ཁ་དོག་དེ་ལ་སེར་སྐྱ་དེ་ཨ་ནི་ག་རེ་ལབ་པ་ཡིན་ན་དེའི་གནས་སྐབས་དེ་ལ་བྱུང་བ་དེ་འགྲེལ་བཤད་རྒྱག་བསྡད་ཡོད་ར། དཔེ་ཆ་བཞག་པ་ཡིན་ན་ཚོད་བཤལ་གྱི་གནས་སྐབས་དེ་ལ་ང་ཚོ་གོ་བ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ད་བརྟག་དཔྱད་དེ་སོ་སོའི་གི་ཀླད་པའི་ཐོག་ནས་ད་བྱུང་བ་གནས་ཚུལ་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་འགྲེལ་བཤད་ཅིག་རྒྱག་ཡོང་དུས་འགྲེལ་བཤད་དེ་འདི་རེད་འདི་འདྲ་འདི་འདྲ་འདི་འདྲ་རེད་ལབ་ནས་འགྲེལ་བཤད་ཅིག་རྒྱག་ཡོང་དུས་འགྲེལ་བཤད་དེ་ལ་དཔག་པའི་གི་ཨ་ནི་ག་ལབ་དགོས་རེད། བརྟག་དཔྱད་བྱེད་ཡ་ཡོད་རྒྱུ་ཅིག་གི་ཨ་ནི་གོ་བ་ཅིག་སྒྲུབ་ཐུབ་ཡོད་ར། དེ་ཙམ་དུ་མ་ཟད་ཚོད་ལྟ་དང་བརྟག་དཔྱད་དངོས་སུ་བྱས་པའི་མཚམས་དེ་ལ་བརྟག་དཔྱད་བཀོད་པའི་གི་ཨ་ནི་བཀོད་པ་དེ་ཀླད་པ་ནང་ཆགས་ཚར་བ་མ་ཟད་བརྟག་དཔྱད་ཀྱི་བཀོད་པ་དེ་ཨ་ནི་ག་ལ་གང་འཚམ་ཅིག་ད་རག་ཐུབ་ཀྱི་ཡོད་ར། དེ་མ་ཟད་ཨ་ནི་ད་གྲུབ་དོན་ལ་སླེབས་དུས་ཙམ་ལ་ང་ཚོ་གི་ག་ལབ་དགོས་རེད། ད་རྩོམ་རྒྱག་ད་དེའི་གནས་སྐབས་དེ་ལ་ཨ་ནི་ད་ལྟ་གྲངས་ཐོ་བགྲངས་བཞག་རྒྱུ་གྲངས་ཐོ་རག་བཞག་རྒྱུ་དེ་ལ་ཨ་ནི་ཐ་རྩིས་ཀྱི་རིགས་ཐད་ནས་ར། ཐ་རྩིས་ལབ་དུས་ཙམ་ལ་སི་ཊེ་ཊི་སི་ཊིག་ལབ་ཡོད་ར། ཨ་ནི་ག་ལབ་དགོས་རེད། གྲངས་ཐོ་ཁོ་རང་ལ་གཞི་བཞག་པའི་ཐོག་ནས་ང་ཚོ་གི་ཨ་ནི་ཡང་ག་ལབ་དགོས་རེད། གྲུབ་དོན་འདི་རྒྱབ་ཐུབ་ཡོད་ར། འདི་ལབ་དུས་ཙམ་ལ་ད་ལྟའི་གནས་སྐབས་དེ་ལ་ད་ཚོད་བཤལ་དེ་ག་པར་འདུག་ལབ་ནས་རྒན་ལགས་ཀྱིས་སྐད་ཆ་དྲིས་པ་ཡིན་ན། ཚོད་བཤལ་དེ་དང་པོ་ང་ཚོས་ནི་ཚོད་བཤལ་ལབ་ན་རྣམ་གཞག་བརྗོད་ར། རྣམ་གཞག་དེ་ག་པར་འདུག་ལབ་པ་ཡིན་ན། ཨ་ནི་ང་ཚོ་དང་ཤོས་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་ཉམས་མྱོང་འདི་རྟོག་ཞིབ་འདི་ལ་ནི་དོ་སྣང་བྱུང་བཞག་རྒྱུ་ཡིན་ན། རྟོག་ཞིབ་དེ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ད་འགྲེལ་བཤད་མང་པོ་ཅིག་བརྒྱབ། འགྲེལ་བཤད་བརྒྱབ་པ་མ་ཟད་འགྲེལ་བཤད་དེ་བརྟག་དཔྱད་བྱེད་ལོག་པ་ཕྱིན་པ་ཡིན་ན་ཚོད་བཤལ་དེ་དེ་ལ་བཞག་ཡོད་ར། བརྟག་དཔྱད་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་གྲུབ་དོན་ད་ག་རང་རྙེད་པ་ཡིན་ན་ཚོད་ད་ག་ལབ་དགོས་རེད། ང་ཚོས་ཀྱི་ཚོད་བཤལ་རྒྱག་པ་ནང་བཞིན་ཏག་ཏག་རྙེད་ཐུབ་ཡིན་ན་རྣམ་གཞག་དེ་ཨ་ནི་གནས་སྐབས་དེ་འདྲའི་འདྲ་བོ་ཅིག་ལ་བདེན་པ་ཆགས་བསྡད་ཡོད་ར། ནམ་ཞིག་ད་ང་ཚོས་ཀྱི་འདི་ནི་འདི་མ་ཡིན་པའི་ཡང་ང་ཚོས་ཀྱི་བརྟག་དཔྱད་བྱེད་པའི་བརྒྱུད་རིམ་ཐོག་ནས་ཨ་ནི་འདི་ག་ལབ་དགོས་རེད། རྣམ་གཞག་ལབ་དེ་སྤྱིར་བཏང་བའི་ཁོ་ར་གཏན་ཁྲིམས་འདྲ་བོ་ཆགས་ཡོད་མ་རེད། གཏན་ཁྲིམས་ལབ་ན་ཁོ་བདེན་པ་བདེན་རྐྱང་རེད་བ། བདེན་པ་བདེན་རྐྱང་ལབ་ན་ད་ཁོ་རྦད་རྒྱུན་རིང་པོ་ཅིག་ལ་ཨ་ནི་བདེན་པ་ཆགས་བསྡད་ཡོད་ར། རྣམ་གཞག་ལབ་དེ་ཁོ་ནི་དོར་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ག་དུས་ནས་དོར་སྲིད་པ་ཅིག་ཆགས་བསྡད་ཡོད་རེད། ཁོ་གནས་སྐབས་ཅིག་ལ་ཨ་ནི་འགྲེལ་བཤད་རྒྱག་མ་ཐུབ་པའི་མཚམས་དེ་ལ་ང་ཚོ་རྣམ་གཞག་གསར་པ་ཅིག་ཡོང་དགོས་ཆགས་ཡོད་ར། བྱས་ཙང་འདི་ལབ་དུས་ཙམ་ལ་ད་ང་ཚོས་ཀྱི་དེ་རིང་འཕེལ་འགྱུར་གྱི་རྣམ་གཞག་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡིན་ར། འཕེལ་འགྱུར་ལ་ཨིན་ཇིའི་ཐོག་ནས་ཨེ་ཝོ་ལུ་ཤན་ལབ་ཡོད་རེད། ཐོག་མར་ང་ཚོས་ཀྱི་འཕེལ་འགྱུར་རྣམ་གཞག་འཛམ་བུ་གླིང་སྟེང་དུ་ཨ་ནི་ངོ་སྤྲོད་བྱེད་མཁན་དེ་ཅཱལ་སི་ཌར་ཝིན་ཁོ་རང་ཆགས་བསྡད་ཡོད་རེད། ད་ཌར་ཝིན་ཁོ་རང་མཚོན་པ་ཡིན་ན་ཨ་ནི་ག་ལབ་དགོས་རེད། ད་དབྱིན་ཡུལ་གྱི་མི་སེར་ཅིག་ཡིན་པ་མ་ཟད་ཨ་ནི་ཁོ་རང་གི་སྤྱིར་བཏང་འཕེལ་འགྱུར་ལ་དེར་ག་འདྲ་འདྲ་བོ་ཅིག་གོ་བ་ག་ལབ་དགོས་རེད། ད་མཚན་ཉིད་འདྲ་བོ་མ་བཟོས་ནས་ག་འདྲ་འདྲ་བོ་ཅིག་བཞག་ལབ་ན། དུས་ཀྱི་ཁྲོད་ཀྱི་འགྱུར་བ། ད་ལྟའི་མཐོང་བཞིན་པའི་སྐྱེ་ལྡན་རྣམས་ཇི་ལྟར་བྱས་ནས་འདས་དུས་ཀྱི་སྐྱེ་ལྡན་ནམ་གནའ་རབས་ཀྱི་སྐྱེ་ལྡན་ནས་བྱུང་ཚུལ་གྱི་བྱུང་བ་འདི་སྐོར་ལ་ག་ལབ་དགོས་ལབ་ན་ང་ཚོས་ཀྱི་འཕེལ་འགྱུར་ལབ་ནས་ཁོ་རང་གིས་འགྲེལ་བཤད་ཅིག་བརྒྱབ་བཞག་ཡོད་རེད། ད་འདི་ལ་ཡིན་དུས་ཙམ་ལ་ད་ལྟའི་གནས་སྐབས་འདི་གཙོ་བོ་འདི་ད་ལྟའི་ང་ཚོའི་མིག་གིས་མཐོང་ཡ་གི་སྐྱེ་ལྡན་སྣ་ཚོགས་པ་འདི་ཨ་ནི་སྔོན་མ་ད་དུས་འདས་པ་ད་ལོ་བརྒྱ་ཕྲག་བརྒྱ་ཕྲག་སྟོང་ཕྲག་སྔོན་གྱི་ནི་དུང་ཕྱུར་སྔོན་ནི་ད་ཐེར་འབུམ་སྔོན་ལ་ནི་སྐྱེ་ལྡན་འདི་ཚོ་གི་མཉམ་དུ་འབྲེལ་བ་ག་འདྲ་སེ་ལྟ་ཐུབ་ཡོད་མེད་སྒང་ལ་ཁོ་རང་གིས་ནི་ག་ལབ་དགོས་རེད། འགྲེལ་བཤད་ཅིག་བརྒྱབ་བཞག་ཡོད་རེད། ད་ཅི་ངས་ནི་ཞུ་བ་ནང་བཞིན་རྣམ་གཞག་ལབ་དེ་བྱུང་བ་དེ་ཚོ་ལ་འགྲེལ་བཤད་ཅིག་རྒྱག་ཡ་དེ། འགྲེལ་བཤད་རྒྱག་པ་གང་ཞིག་དེ་ནི་བརྟག་དཔྱད་བྱེད་ལོས་པ་ཅིག་ཡོད་ན་ང་ཚོ་རྣམ་གཞག་ལབ་ར། བྱས་ད་ག་ནང་བཞིན་ཁོ་རང་གིས་ནི་ག་རེ་ཁོ་རང་གིས་ནི་ཉམས་མྱོང་ག་རེ་བསགས་རེད་ལབ་པ་ན། ཨ་ནི་ཕྱི་ལོ་1835ཙམ་དུ་ལ་ཨ་ནི་ཁོ་རང་གིས་ད་ལྟ་དབྱིན་ཡུལ་གྱི་གྲུ་གཟིངས་HMS Beagle ལབ་དེ་ཞོན་ནས་ནི་ད་རྒྱ་མཚོ་ཆེན་པོ་བསྐོར་རེད་ར། བསྐོར་ཡོང་དུས་ཙམ་ལ་ཁོ་རང་གིས་དེ་དུས་ཨ་ནི་ག་རེ་རྙེད་ལབ་ན། ད་མཚོ་གྲུ་དེ་ཞོན་ནས་འགྲོ་དུས་ཙམ་ལ་གླིང་ཕྲན་སྐོར་ར་བརྒྱབ་ནས་འགྲོ། ད་ལྟ་དེ་ནས་སྐོར་ར་བརྒྱབ་ནས་སླེབས་ར། ད་ལྟ་ཨིང་ལན་ལ་ད་ཨིང་ལན་ལབ་དུས་ཙམ་ལ་ད་ང་ཚོ་ཡུ་རོབ་ཀྱི་ཕྱོགས་ལ་འགྲོ་གི་ཡོད་ར། ནི་རྒྱ་མཚོ་ནི་པེ་སི་ཕིག་གི་ནི་རྒྱ་མཚོ་ནས་ཅིག་སྐོར་ར་བརྒྱབ་ནས་འགྲོ་དུས་ནི་ནིའུ་ཛི་ལན་ད་ལྟ་ནིའུ་ཛི་ལན་བྱས་ཨོ་སི་ཁྲེ་ལི་ཡ་བྱས་རྒྱ་གར་རྒྱ་མཚོ་བྱས་ནི་དེ་ནས་ཨ་ཧྥི་རི་ཀ་གླིང་ཕྲན་བྱས་དེ་མ་ཟད་ནི་ད་ལྟ་ནི་དབྱིན་ཡུལ་བྱས། དེ་ནས་ནི་སའུཐ་ཨ་མེ་རི་ཀ་བྱས་དེ་འདྲ་དེ་ཚོ་ཕྱིན་སྐོར་ར་བརྒྱབ་ནས་མཐའ་མ་ནི་ག་པར་སླེབས་ལབ་ན་ད་ལྟ་ནི་གླིང་ཕྲན་ག་ལ་པ་གོས་ལབ་དེ་སླེབས། ད་སྡོམ་བརྒྱབ་པ་ཡིན་ན་ཁོ་རང་གིས་ནི་མཚོ་གྲུ་དེ་ཞོན་པའི་གི་ཉམས་མྱོང་ནང་ལོགས་ལ་ཁོ་རང་གིས་དོ་སྣང་ག་རེ་བྱུང་ལབ་ན། ས་ཆ་མ་འདྲ་མ་འདྲ་མ་འདྲ་ལ་སྐྱེ་ལྡན་འདྲ་བ་མང་པོ་ཡོད་པ་ཁ་ཤས་ལ་ཡང་མ་འདྲ་བའི་ས་ཆ་ཁོ་རང་ལ་ལྟོས་པའི་གི་སྐྱེ་ལྡན་སྣ་ཚོགས་པ་ཅིག་ཡོད་པ་ཅིག་ཁོ་རང་གིས་དོ་སྣང་བྱུང་ཡོད་ར། དེ་ལབ་དུས་ཙམ་ལ་འདི་གི་གནས་སྐབས་དེ་ལ་ཁོ་རང་གིས་དོ་སྣང་བྱུང་བ་ཙམ་མ་ཟད་དོ་སྣང་དེ་ལ་ཁོ་རང་གིས་འགྲེལ་བཤད་ཅིག་བརྒྱབ་ཡོད་ད། འདི་ལ་ང་ཚོ་གིས་འཕེལ་འགྱུར་རྣམ་གཞག་ལབ་ཡོད་ར། ད་འདི་ཁོ་རང་གིས་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ད་འདི་ག་ལབ་རེད། མཚོ་གྲུ་དེ་ཞོན་པའི་མཚམས་དེ་ལ་ཁོ་རང་གིས་དོ་སྣང་བྱུང་བ་མ་ཟད་དེ་མཉམ་དུ་ཨ་ནི་གནས་ཚུལ་མང་པོ་ཅིག་ཨ་ནི་དཔང་རྟགས་ཁུངས་བཙན་མང་པོ་ཅིག་ཁོ་རང་གིས་བསྡུ་རུབ་བྱེད་ཀྱི་བྱེད་ཀྱི་འགྲོ་ཡོད་ར། ཨ་ནི་ཁོ་རང་གི་ལོ་རྒྱུས་མདོར་བསྡུས་ཅིག་བཤད་པ་ཡིན་ན་ཁོ་རང་སྤྱིར་བཏང་ག་ལབ་རེད། སྐྱེ་ལྡན་རིགས་ལ་དོ་སྣང་ཆེན་པོ་ཡོད་རྒྱུ་ཅིག་ཆགས་འདུག་དཔེ་ཆ་བཞག་ན་དབྱིན་ཡུལ་ལ་སྔོན་མ་བྱ་ཕུག་རོན་ཡོད་ར། ཕུག་རོན་དང་དེ་འདྲའི་གི་ཐོག་ལ་1800ཙམ་དུ་ལ་ད་ཕུག་རོན་དེ་ཚོ་བེད་སྤྱོད་བཏང་། ཕུག་རོན་དེ་ཚོ་བེད་སྤྱོད་བཏང་ནས་ནི་ང་ཚོ་གི་ག་ལབ་རེད། ག་ལབ་རེད། གནས་ཚུལ་ཡར་མར་འཁྱེར་ཡས་དང་ཡིག་ལན་ཕར་ཚུར་བསྐུར་ཡས་དང་དེ་འདྲས་ཀྱི་ཚོགས་པ་དེ་འདྲས་མང་པོ་ཡོད་དུས་ཙམ་ལ་ཨ་ནི་ཕུག་རོན་སྐྱེལ་འདྲེན་བྱས་ནས་དེ་ག་ལབ་རེད། དེ་འདྲས་ཀྱི་ཚོང་རྒྱག་མཁན་མང་པོ་ཡོད་ར། འོ་དེ་འདྲས་ཡིན་དུས་ཁོ་རང་དེ་འདྲས་ཀྱི་ནང་ལོགས་མཉམ་རང་བྱུང་ཁམས་ནང་ལོགས་ལ་སྐྱེ་ལྡན་དེ་འདྲས་ལ་དཔེ་དོ་སྣང་ཆེན་པོ་ཡོད་རྒྱུ་ཅིག་ཆགས་བསྡད་ཤག་ར། ཨ་ནི་བྱས་ཙང་ད་དེའི་གནས་སྐབས་དེ་ལ་ཁོ་རང་གིས་ཨ་ནི་ས་ཆ་བསྐོར་ནས་འགྲོ་ཡོང་དུས་ཙམ་ལ་ཁོ་རང་ལ་ད་ག་ལབ་རེད། སྐྱེ་ལྡན་སྣ་ཚོགས་པ་དེ་འདྲས་མཐོང་བ་མ་ཟད། ཨ་ནི་དེ་ཁོ་རང་གིས་འགྲེལ་བཤད་རྒྱག་རྒྱུ་གི་རྣམ་གཞག་དེ་ལ་ཨ་ནི་དཔང་རྟགས་མ་བཟོ་ནས་ཨ་ནི་མང་པོ་རྙེད་ཡོད་ར། ད་དཔང་རྟགས་དེ་ག་རེ་ཆགས་ཡོད་ན་ད་ལྟ་འགྱུར་རྡོ་ལབ་དེ་ཚོ་ཆགས་བསྡད་ཡོད་ར། ད་འགྱུར་རྡོ་ལབ་དེ་ག་རེ་རེད་ལབ་པ་ཡིན་ན་ང་ཚོ་གི་སྐྱེ་ལྡན་གང་ཞིག་ཨ་ནི་ཤི་བའི་མཚམས་དེ་ལ་ད་ཁོ་ཤུལ་ལྷག་ཅིག་ལྷག་འགྲོ་གི་ར། འོ་དེ་ཨ་ནི་ས་དང་ཆུ་དང་ཨ་ནི་ད་འཁྱག་པ་དང་དེ་འདྲའི་ནང་ལོགས་ལ་ཁོ་རྦད་ཁོ་ཉར་ཚགས་ཐུབ་པ་མ་ཟད་ཁོ་རྙིང་པ་ཆགས་ནས་ད་ཁོ་ལོ་རྡོ་ཡི་ངོ་བོ་ཆགས་འགྲོ་ཞིག་ད་འོ་འདི་ལ་ང་ཚོ་ཡི་ག་ལབ་ན་འགྱུར་རྡོ་ལབ་ཡོད་ར། དཔེ་ཆ་བཞག་ན་ད་ལྟ་རྒན་ལགས་ཁྱེད་རང་གིས་དེ་ལ་གཟིགས་བཞག་རྒྱུ་གི་དཔེ་རིས་དེ་ཚོ་འདི་རུ་མཚོན་པས་ན་འདི་འགྱུར་རྡོ་གི་ནི་ཤུལ་ད་སེམས་ཅན་ཅིག་ཤུལ་ལྷག་ཆགས་རྒྱུ་གི་ག་ལབ་རེད། འགྱུར་རྡོ་ཅིག་ཆགས་བསྡད་ར། ད་འདི་རུ་མཚོན་པས་ན་ལོ་ནི་ད་ག་རེ་བརྒྱ་འབུམ་ཕྲག་མང་པོ་སྔོན་གྱི་ནི་འགྱུར་རྡོ་ཅིག་ཆགས་བསྡད་ར། ཨ་ནི་ད་ད་ལྟ་གླིང་ཕྲན་དེ་སྔོན་ནི་ད་རྒྱ་མཚོ་ཆེན་པོ་དེ་ཚོ་བསྐོར་ནས་འགྲོ་ཡོང་དུས་ཙམ་ལ་ཨ་ནི་གླིང་ཕྲན་ད་ལྟ་ག་ལ་པ་གོས་ལ་སླེབས་དུས་ཙམ་ལ་ཁོ་རང་གིས་ནི་ག་རེ་བྱུང་ལབ་ན། དེའི་གླིང་ཕྲན་ནང་ལོགས་ལ་ཆེད་དུ་མངགས་པའི་གི་ཁོ་རང་གི་སྐྱེ་ལྡན་ནམ་རྒྱུན་མ་མཐོང་ཡ་དེ་འདྲའི་མང་པོ་ཅིག་མཐོང་དེར། གླིང་ཕྲན་འདི་ལ་དམིགས་བསལ་ཅིག་ཡོད་སྐྱོ་གི་སྐྱེ་ལྡན་དཔེ་ཆ་བཞག་ན་རུས་སྦལ་ད་སྐམ་སར་གནས་མཁན་གྱི་རུས་སྦལ་འདྲ་དང་ཨ་ནི་ཨི་གུ་ཨ་ན་དང་དེ་འདྲའི་མང་པོ་ཅིག་ས་ཆ་གཞན་པ་ལ་མེད་པ་གང་ཞིག་ཡིན་ན་ཡང་འདྲ་བོ་ཡོད་པ་བྱས་ད་ག་རང་མེད་རྒྱུ་ཅིག་ཁོ་རང་གིས་དོ་སྣང་བྱུང་ཡོད་ར། ཨ་ནི་འདི་མ་ཟད་རུས་སྦལ་དེ་ཚོ་སྤྱིར་བཏང་གི་རུས་སྦལ་ནང་བཞིན་མ་ཡིན་པ་དཔེ་ཆེན་པོ་བྱས་ཨ་ནི་ག་ལབ་རེད། དེ་ཚོ་ཨ་ནི་སྤྱིར་བཏང་ག་ལབ་རེད། དེ་ཆགས་བསྡད་ར། ས་ལ་གནས་ཀྱི་སྐམ་ས་ལ་གནས་ཀྱི་རུས་སྦལ་བྱས། ད་འདི་ཨ་ནི་ཌར་ཝིན་གྱི་ཁུག་རྟ་དེ་ཚོ་ཆགས་བསྡད་ཡོད་ར། ཌར་ཝིན་གྱི་ཁུག་རྟ། ཁུག་རྟ་འདི་ནང་ལོགས་ལ་ད་ཁོ་རང་གི་རྣམ་གཞག་ད་ལྟ་ང་ཚོ་རང་བྱུང་འདེམས་སྒྲུག་དང་དེ་འདྲའི་སྒང་ལ་འགྲེལ་བཤད་རྒྱག་ཡོད་ར། དེ་མ་ཟད་ནི་སྐྱེ་ལྡན་21ནང་ལོགས་ལ་ཨ་ནི་འཚོ་བའི་གི་དགོས་མཁོ་དེ་གཅིག་པ་ཡིན་དུས་ནང་ལོགས་ཀྱི་འགྲན་བསྡུར་འཚོ་གནས་ལ་འཚོ་སྡོད་ལ་འགྲན་བསྡུར་མ་ཚད་འགྲན་བསྡུར་ནང་ལོགས་ནས་ཨ་ནི་ག་གི་འཚོ་ཐུབ་པ་ཡོང་གི་ཡོད་མེད་ད་དེ་ཚང་མའི་སྒང་ལ་ཁོ་རང་གི་ཨ་ནི་འཕེལ་འགྱུར་གྱི་ག་ལབ་རེད། འཕེལ་འགྱུར་ལ་བྱེད་པོ་བྱེད་མཁན་ག་རེ་ག་རེ་ཡོད་མེད་ད་དེ་འདྲའི་སྒང་ལ་ཁོ་རང་གིས་འགྲེལ་བཤད་རྒྱག་བསྡད་ཡོད་རེད། འདི་དེ་ཨི་གུ་ཨ་ན་ལབ་དེ་ཆགས། འདི་སྐྱེ་ལྡན་འདི་རུ་མཚོན་པས་ན་ཨི་གུ་ཨ་ན་ལབ་དེ་ནི་ཆུ་ནང་གནས་མཁན་ཅིག་ཡིན་པ་གང་ཞིག་ཨ་ནི་ཁོ་རང་ཨ་ནི་ག་ལབ་རེད་ན་རྩྭ་དང་དེ་འདྲའི་མཚོ་རྩྭ་ཟ་མཁན་གྱི་སྐྱེ་ལྡན་ཅིག་ཆགས་བསྡད་ཡོད་ར། ད་ཁོ་འཛམ་གླིང་ས་ཆ་མང་པོ་ཅིག་ལ་སྐོར་ར་རྒྱག་འགྲོ་ཡོང་དུས་ཙམ་དཔེ་ཆ་བཞག་པ་ན་ད་འདི་ག་ལབ་ན་ཨོ་སི་ཀྲེ་ལི་ཡ་གི་སེམས་ཅན་དེ་ཚོ་ཆགས་བསྡད་ཡོད་ར། འདི་འདྲ་བྱས་ན་ནི་ལྷོ་ཨ་མེ་རི་ཁ་གི་ནི་རྩྭ་ཐང་ལ་ཡོད་པའི་གི་སེམས་ཅན་དེ་ཚོ་ཆགས་བསྡད་ཡོད་ར། ད་དེ་རང་གཉིས་བར་ལ་འདུག་སེ་དཔེ་རིས་ལ་བལྟས་ཡོང་དུས་ཙམ་རྒན་ལགས་ཁྱེད་ཚོ་ཀེང་གུ་རུ་ལབ་དེ་ད་སོ་སོའི་སྤུ་གུ་དེ་སོ་སོ་གི་ཁུག་མ་ནང་བླུགས་ནས་འགྲོ་ཡ་དེ་འདྲའི་གི་སྐྱེ་ལྡན་རྦད་ཁོ་ར་ས་ཆ་ད་ག་རང་ལ་མ་གཞི་ཤ་བ་འདྲ་བ་གང་ཞིག་ལ་ཡང་འདི་མེད་མགྱོག་འདི་ས་ཆ་འདི་རང་ལ་ཐུན་མོང་ཡོད་མགྱོག་དེ་འདྲས་མཐོང་བ་མ་ཟད། ད་དེ་འདྲས་ཀྱི་ཁྱད་ཆོས་མ་འདྲ་མ་འདྲ་དེ་འདྲས་མཐོང་དེར་དཔེ་ཆ་བཞག་ན་ད་ལྟ་འདི་ལ་ཡོད་མགྱོག་འདི་ཡུ་ཀ་ལིབ་ཊས་ཊི་རི། ད་འདི་ནི་ང་ཚོ་རྩི་ཤིང་འདི་ད་ལྟ་དེང་སང་འཛམ་བུ་གླིང་ས་ཆ་མང་པོ་ཅིག་ལ་ཁྱབ་བསྡད་ཡོད་ར། ད་ལྟ་ང་ཚོ་གི་སྣུམ་དང་འབྲེལ་བ་གྷི་རེ་ཕོག་སི་དེ་ཚོ་ཚང་མ་ལོ་ནི་ལྷོ་ཨ་མེ་རི་ཀ་གཅིག་པོ་ལ་ཡོད་མགྱོག་ཅིག་ཆགས་བསྡད་ཡོད་ར། ད་ང་ཚོ་གི་སྣ་ཚོགས་ཀྱི་བཀོད་རིས་ལ་ད་ཁོ་རང་གི་སྐྱེ་ལྡན་སྣ་ཚོགས་པ་ཅིག་མཐོང་ཡོད་རེད་ར། མཐོང་བ་མ་ཟད་ཨ་ནི་ཁོ་རང་གི་སྐྱེ་ལྡན་སྣ་ཚོགས་པ་དེ་ཕན་ཚུན་བར་ལ་སློབ་སྦྱོང་བྱས་ལ་ད་ཁོ་རང་གི་ག་རེ་དོ་སྣང་བྱུང་ལབ་ན། སྣ་ཚོགས་ཀྱི་བཀོད་རིས་འདི་ཨ་ནི་ག་ཅི་ནས་འཚོ་ཐབས་ལ་ཕན་ཐོགས་ཡོད་མེད་འདི་ཙམ་དུ་མ་ཟད་ཁོ་ཚོ་ཕན་ཚུན་བར་ལ་འབྲེལ་བ་ག་འདྲས་བཏགས་ཡོད་མེད་སྒང་ལ་ཁོ་རང་གི་རི་མོ་ཅིག་བྲིས་བཞག་ར། འོ་དེ་ལ་ང་ཚོ་གི་སྣ་ཚོགས་ཀྱི་བཀོད་རིས་ལབ་ཡོད། ཨ་ནི་ཚོད་བཤགས་ག་རེ་རྒྱག་རེད། སྐྱེ་ལྡན་སྣ་ཚོགས་པ་དེ་ཕན་ཚུན་འབྲེལ་བ་འདུག་འབྲེལ་བ་ཡོད་པ་མ་ཟད་ཐུན་མོང་གི་ཨ་ནི་མེས་པོ་གི་འབྲེལ་བ་ཅིག་ཡོད་ས་རེད་ལབ་ནས་ཁོ་རང་གིས་ཞུས་ར། དེ་ཁོ་རང་གིས་ཨ་ནི་ཞུས་པ་ནང་བཞིན་ཚོད་བཤགས་རྒྱག་པ་ནང་བཞིན་དཔང་རྟགས་མང་པོ་རྙེད་ཤག་ར། ད་དཔང་རྟགས་དཔེ་ཆ་བཞག་པ་ཡིན་ན་དཔང་རྟགས་ག་རེ་ཡོད་རེད་ལབ་པ་ཡིན་ན་ད་ལྟ་ང་ཚོ་འགྱུར་རྡོ་ནི་ཐོ་འགོད་ད་ལྟ་ང་ཚོ་སྐྱེ་ལྡན་དེ་ཚོ་ཤི་བཞག་རྒྱུ་གི་རུས་པ་ལྷག་མ་ལྷག་རྒྱུ་དང་དེ་འདྲའི་ཐོག་ནས་ང་ཚོ་གིས་ནི་བརྟག་དཔྱད་བྱས་ནས་ནི་ག་ཚོད་སྐྱེ་ལྡན་འདི་གནས་ནས་ལོ་ག་ཚོད་འགྲོ་གི་ཡོད་མེད་དང་ནི་ག་ལབ་རེད། སྐྱེ་ལྡན་འདི་འཛམ་བུ་གླིང་ན་ཡོད་པ་ནི་ད་ག་ལབ་ཤི་ནས་ལོ་ག་ཚོད་འགྲོ་གི་ཡོད་མེད་དེ་ཙམ་དུ་མ་ཟད་ཨ་ནི་ག་རེ་སྐྱེ་ལྡན་འདི་ད་དེ་འདྲའི་འགྱུར་རྡོ་ལ་བརྟེན་ནས་ང་ཚོས་ཀྱི་རུས་པའི་གི་སྒྲོམ་དང་ཁོ་ལ་ཡང་འདི་ནང་ལོགས་ཀྱི་རིགས་རྫས་དེ་ཚོ་ལ་དཔྱད་ཞིབ་བྱས་ནས་སྐྱེ་ལྡན་ད་ལྟའི་གི་གནས་སྐབས་ད་ལྟ་ང་ཚོ་མིག་གིས་མཐོང་ཡ་གི་སྐྱེ་ལྡན་བར་ལ་འབྲེལ་བ་ག་འདྲ་ཆགས་ཐུབ་ཡོད་མེད་འགྱུར་རྡོ་དེ་ཚོ་གི་དཔང་རྟགས་བྱེད་ཐུབ་ཡོད་ར། དེ་ཙམ་དུ་མ་ཟད་ད་ང་ཚོ་གི་སྐྱེ་ལྡན་མང་པོ་ཅིག་ས་ཆའི་ཁྱབ་ཚུལ་ནི་ཧ་ལས་པ་མང་པོ་ཡོད་དུས་ཙམ་ལ་ས་ཆའི་ཁྱབ་སྟངས་ཀྱི་ཐོག་ལ་བས་ནི་ཁོ་རང་གི་ས་ཆའི་ཁྱབ་སྟངས་ལ་བརྟེན་ནས་ཡང་སྐྱེ་ལྡན་དེ་ཚོ་འབྲེལ་བ་ག་འདྲ་ཡོད་མེད་དེ་འདྲའི་འགྲེལ་བཤད་རྒྱག་ཐུབ་ཡོད། དེ་གིས་ནི་ས་ཆའི་ཁྱབ་སྟངས་ལ་བརྟེན་ནས་ང་ཚོ་འཛམ་བུ་གླིང་གི་ད་ལྟ་ས་ཆ་འགུལ་སྐྱོད་བྱེད་སྟངས་བརྗོད་ར་ད་ལྟ་ང་ཚོ་གླིང་ཕྲན་ཆགས་སྟངས་དང་དེ་ཚོ་ཚང་མ་འགྲེལ་བཤད་རྒྱབ་ཐུབ་ཡོད་ར། འདི་མ་ཟད་ད་སྐྱེ་ལྡན་ཕན་ཚུན་སྣ་ཚོགས་རང་བཞིན་ཡོད་པ་གང་ཞིག་འབྲེལ་བ་ཡོད་རེད་ལབ་པ་ཡིན་ན་དཔང་རྟགས་ག་རེ་ཡོད་རེད་ལབ་ན་གཟུགས་པོའི་གི་ཆ་བགོས། གཟུགས་པོའི་གི་ཆ་བགོས་འདི་ནང་ལོགས་ལ་ནི་བཟོ་བཀོད་འདི་ནང་ལོགས་ཁ་ཤས་ཆོས་མཚུངས་པ་མང་པོ་རེད། དཔེ་ཆ་བཞག་ན་ ང་ཚོ་ལག་པ་འདྲ་བོ་བྱས་ན་ལག་པའི་གི་རུས་པ་དེ་ཚོ་ཚང་མ་ཨ་ནི་སྐྱེ་ལྡན་ཁ་ཤས་དང་འདྲ་བོ་ཞེ་པོ་ཡོད་ར། དེ་མ་ཟད་ད་ང་ཚོ་འཚར་འཕེལ་བྱེད་པའི་མཚམས་དེ་ལ་ཨ་ནི་འཚར་འཕེལ་གྱི་བརྒྱུད་རིམ་ད་བརྒྱུད་རིམ་ནང་ལོགས་ལ་ཨ་ནི་འཚར་འཕེལ་སྔ་མའི་གི་བརྒྱུད་རིམ་མཚུངས་ཆ་ཨ་ནི་སྐྱེ་ལྡན་གཞན་པ་མཉམ་དུ་ཡོད་རྒྱུ་དེ་འདྲ་མང་པོ་ཡོད་ར། བྱས་ཙང་ཁོ་རང་གིས་བཤད་པ་ནང་བཞིན་ད་པང་ད་དེ་ཚོ་རྙེད་ཡ་ཡོད་ར། དཔེ་ཆ་བཞག་ན་འདི་ན་དཔེ་རིས་སྟོན་བཞག་འདུག་ད་འདི་འགྱུར་རྡོ་ཆགས་བསྡད་ཡོད་ར། འགྱུར་རྡོ་ལ་གཞི་བཞག་པའི་ཐོག་ནས་ད་འགྱུར་རྡོ་འདི་ནི་ལོ་ག་ཚོད་འགྲོ་གི་ཡོད་མེད། ཨ་ནི་ས་གཤིས་ཀྱི་རིག་པ་ལབ་དུས་ཙམ་ལ་ཨ་ནི་ད་ལྟ་ང་ཚོ་འདི་ནང་ལོགས་ལ་ག་རེ་ཤོད་ལབ་ན་ད་ག་ཚོད་ཀྱི་ས་འོག་ལ་ཡོད་པ་ཡིན་ན་དེ་ཙམ་གྱི་རྙིང་བ་འགྲོ་ཚད་དང་དེ་མ་ཟད་ཨ་ནི་ག་ལབ་དགོས་རེད། འདིའི་གི་གནས་སྐབས་ཀྱི་སྐྱེ་ལྡན་རིགས་ག་འདྲས་ཡོད་མེད་དེ་ང་ཚོས་ཀྱི་ག་ལབ་དགོས་རེད། ཚོད་དཔག་བརྒྱབ་ཐུབ་ཡོད་རེད། དེ་ལ་བབ་པའི་གི་དཔང་རྟགས་རྙེད་ཐུབ་ཡོད་ར། ད་ག་ནང་བཞིན་ད་དེང་སང་ང་ཚོ་གི་ག་ལབ་དགོས་རེད། འཚར་འཕེལ་བྱེད་པའི་མཚམས་དེ་ལ་འཚར་འཕེལ་གྱི་བརྒྱུད་རིམ་ནང་ལོགས་ལ་མཚུངས་ཆ་དཔེ་ཆ་བཞག་ན་འདི་ཡིན་ན་ཨ་ནི་ཉ་ཆེན་ཤག་དང་ཨ་ནི་རྩམ་པ་དགེ་ལེགས་བྱས་ཨ་ནི་བྱིའུ་བྱས་ཕག་པ་བྱས་མི་དེ་ཚོ་བར་ལ་འཚར་འཕེལ་གྱི་བརྒྱུད་རིམ་འདྲ་བོ་ཞེ་པོ་དང་ད་འདི་གི་ག་རེ་མཐོང་གི་ལབ་ན་ང་ཚོ་སྐྱེ་ལྡན་ཐུན་མོང་གི་མེས་པོ་ཡོད་པ་ཅིག་དཔང་རྟགས་གྲུབ་ཐུབ་ཡོད་ར། བྱས་ཙང་ད་སྡོམ་རྒྱག་པ་ཡིན་ན་ཌར་ཝིན་གྱི་རྣམ་གཞག་དེའི་དོན་དག་སྙིང་པོ་དེ་ག་རེ་ཆགས་ལབ་ན་སྐྱེ་ལྡན་སོ་སོའི་ལྟོས་ས་ལ་ཨ་ནི་འཐབ་རྩོད་ཡོད་པ་ཅིག་ག་རེ་ལབ་ན་ལྟོས་ས་དེ་ལ་ཨ་ནི་ཟས་གོས་སྡོད་གནས་ད་ག་རེ་ཡིན་ན་ཚང་མ་ང་ཚོ་ཚང་མ་གི་མཐུན་རྐྱེན་དགོས་ཡ་དེ་གཅིག་པ་ཡིན་དུས་དེ་ལ་འཐབ་རྩོད་བྱས། འཐབ་རྩོད་དེའི་ནང་ལོགས་ནས་སུ་ཨ་ནི་གང་ཞིག་ད་དེ་འདྲའི་འཐབ་རྩོད་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཤུགས་ཆེ་བ་དང་ཨ་ནི་འཐབ་རྩོད་འདི་ནང་ལོགས་ལ་ཨ་ནི་འཐབ་རྩོད་འདི་རྒྱལ་ནས་གནས་ཐུབ་མཁན་དེ་ཨ་ནི་ཁོ་རང་ལ་ཁེ་ཕན་ཡོད་པ་མ་ཟད་ཁོ་རང་གི་རིགས་འདི་མང་ང་ཅིག་བསྐྲུན་ཐུབ་ཡོད་པ་ཅིག་འགྲེལ་བཤད་བརྒྱབ་ཤག་ར། འཐབ་རྩོད་འདི་ནང་ལོགས་ལ་ཁེ་ཕན་ཡོད་པ་དང་སྐྱོན་ཡང་ཡོད་པ་ཅིག་འགྲེལ་བཤད་བརྒྱབ་ཡོད། དེ་མ་ཟད་ད་དེ་འདྲའི་གི་འཐབ་རྩོད་ནང་ལོགས་ལ་ཁོར་ཡུག་ཡོད་དུས་ཙམ་ལ་ཁོར་ཡུག་ལ་གང་ཞིག་ནི་འཕྲོད་པོ་ཡོད་རྒྱུ་ད་ཁོ་སྐྱེ་ལྡན་སྣ་ཚོགས་པ་ཡོད་དུས་ཙམ་སྐྱེ་ལྡན་སྣ་ཚོགས་ནང་ལོགས་ནས་ཁོར་ཡུག་དེ་ལ་ག་ཚད་ཀྱི་བསྟུན་གྲོས་ཆེ་བ་ཡིན་ན། བསྟུན་གྲོས་ལབ་དུས་ཙམ་ཁོ་རང་གི་ཁྱད་ཆོས་དང་ཁྱད་གཤིས་དེ་ཁོར་ཡུག་འདི་དང་འཚམ་པ་ཡིན་ན་དེ་ཙམ་གྱིས་ནི་འཕྲོད་པོ་ཡོད་དུས་ཙམ་མུ་མཐུད་ནས་གནས་ཐུབ་ཡ་དེ་ཡོང་གི་ར། ཡིན་ན་ཡང་ཁྱད་གཤིས་གང་ཞིག་ནི་ཁོར་ཡུག་འདི་ཡིན་པ་འཕྲོད་པོ་མེད་པ་ཡིན་ན་དེའི་གནས་སྐབས་དེར་ད་ཁོ་འཚོ་མ་ཐུབ་དུས་ཁོ་རང་གི་རིགས་འགྲོ་དེ་བསྐྲུན་ཐུབ་ཡོད་མ་ར། སྐྱེ་ལྡན་རྒྱུད་འདེད་བྱེད་དུས་ནི་སྐྱེ་ལྡན་ཚང་མའི་གི་འབྲེལ་བ་ད་རང་བཞིན་ཡོད་པ་དང་ཚེ་སྲོག་གི་སྡོང་པོའི་ནང་ལོགས་ལ་ཐུན་མོང་གི་མེས་པོ་ཡང་ཁོ་རང་གི་དེ་འདྲ་ཅིག་བཤད་ཤག་ད་ཁོ་རང་གི་རྣམ་གཞག་གཞིར་བཟུང་བྱས་པ་ཡིན་ན།